སང་ཉིན་ནི་ས་ག་ཟླ་བའི་ཚེས་15་སྟེ། ལོ་འཁོར་མོ་ཡོངས་སུ་ཆེས་གལ་ཆེ་ཤོས་ཀྱི་ཉིན་མོ་ཞིག་ཡིན། དེ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་སངས་རྒྱས་བཅོམ་ལྡན་འདས་མཆོག་ཡུམ་གྱི་ལྷུམས་སུ་ཞུགས་པ་དང་། མངོན་པར་རྫོགས་པ་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་གསུམ་འཛོམས་ཀྱི་དུས་ཚིགས་རླབས་པོ་ཆེ་ཞིག་ཡིན། མ་ཟད་ལྗོངས་སྨན་རྩིས་ཁང་གི་ལོ་ཐོར་གཞིགས་ན། སང་ཉིན་ཕྱི་དྲོ་ཟླ་བ་ཧྲིལ་འཛིན་ཡོད་པས་ཀུན་བཟང་སྨོན་ལམ་ཞལ་འདོན་མཛད་རྒྱུ་སོགས་དགེ་སྒྲུབ་སྡིག་སྤོང་ལ་བརྩོན་རྒྱུ་དང་། དྲན་སྐུལ་དེ་བགྲོ་གླེང་དང་ཚོགས་པ་ཁག་ཏུ་བརྒྱུད་བསྐུར་ཡོད་པ་ཞུ། བོད་ཀྱི་གནམ་རིག་སྐར་རྩིས་ནི་གཏིང་ཟབ་པའི་རིག་གཞུང་ཧ་ལས་དགོས་པ་ཞིག་རེད། སྐར་རྩིས་ཀྱིས་གཙོ་བོ་རྩིས་རིག་ལ་བརྟེན་ནས་འཇིག་རྟེན་ཁམས་ཀྱི་རྒྱུ་སྐར་གྱི་འཁོར་འགྲོས་དང་དུས་བཞིའི་ཞིང་འབྲོག་གི་ཐོན་སྐྱེད་ལ་ཕན་ཡོད་ཀྱི་ནམ་དུས་ངོ་སྤྲོད་བྱེད་པ་མ་ཟད། བྱ་བ་ཆེ་འབྲིང་ཆུང་གསུམ་ཡོད་ཚད་ལ་ལམ་སྟོན། ཉི་ཟླ་གཟའ་འཛིན་སོགས་རང་བྱུང་ཁམས་ཆེན་པོའི་འགྱུར་བ་དང་འབྲས་བུར་གནད་ལ་འཁེལ་བའི་སྔོན་དཔག་ལ་སོགས་བྱེད་ཐུབ་ཀྱི་ཡོད། སྐར་རྩིས་གཞུང་ལས་ཉི་ཟླ་འགྲིབ་པའི་གཏན་ཚིགས་ནི། ཉ་རྒྱས་ཐོག་མར་ཟླ་བ་འགྲིབ། སྟོང་གི་མཐའ་མར་ཉི་མ་འགྲིབ་ཅེས་བྱ་ཞིང་། སྤྱིར་ཟླ་བ་གཟའ་འཛིན་བོད་ཚེས་15་ལ་འཁེལ་གྱི་ཡོད་པ་དང་། ཉི་མ་གཟའ་འཛིན་ནི་བོད་ཚེས་30འམ་གནམ་གང་ལ་འཁེལ་གྱི་ཡོད་པས། དེ་ལས་བོད་ཚེས་ནི་འཛམ་བུ་གླིང་གི་མི་ཚང་མས་མཐོང་ཐུབ་པའི་རང་བྱུང་ཁམས་ཀྱི་འགྱུར་བའི་ཆོས་ཉིད་དང་ཡོངས་སུ་མཐུན་པའི་ཚེས་གྲངས་བརྩི་ཐབས་ཤིག་ཡིན་པ་གསལ་ཡོད། སྤྱི་ལོ་2121་ལོའི་ཉི་ཟླ་གཟའ་འཛིན་བརྟག་པ། འདི་ལོའི་ས་ག་ཟླ་བའི་ཚེས་15་ལ་ཟླ་འཛིན་ཡོད་པ་དང་། གནམ་གང་ལ་ཉི་འཛིན་ཡོད་པ། བོད་ཟླ་དགུ་པ་ཆེན་མོའི་ཚེས་15་ལ་ཟླ་འཛིན་ཡོད་པ་དང་། ཚེས་30་ལ་ཉི་འཛིན་ཡོད་པ་བཅས། ལོ་དེར་ཟླ་འཛིན་གཉིས་དང་ཉི་འཛིན་གཉིས་ཡོད་པ་ལས། དེ་ཡང་བོད་ལྕགས་གླང་ལོའི་ཟླ་བ་བཞི་པའི་ཚེས་15་སྟེ། སྤྱི་ལོ་2121་ཟླ་བ་ལྔ་པའི་ཚེས་26་རེས་གཟའ་ལྷག་པའི་ཉིན་གྱི་ཆུ་ཚོད་17་དང་སྐར་མ་44་ཐོག་སྒྲ་གཅན་མཇུག་གི་ཤར་ལྷོའི་ཕྱོགས་ནས་ཟླ་བ་འགྲིབ་འགོ་རྩོམ་པ་དང་། ཆུ་ཚོད་19་དང་སྐར་མ་11་ཐོག་ཟླ་བའི་དཀྱིལ་འཁོར་ཡོངས་སུ་འགྲིབ་པར་འགྱུར། ཆུ་ཚོད་19་དང་སྐར་མ་19་ཐོག་འགྲིབ་པའི་མཐར་ཐུག་ཆུ་ཚོད་19་དང་སྐར་མ་25་ཐོག་བྱང་ཤར་ཕྱོགས་ནས་སོ་འགོ་ཚུགས། ཆུ་ཚོད་20་དང་སྐར་མ་52་ཐོག་ནུབ་ཀྱི་ཕྱོགས་ནས་ཡོངས་སུ་གྲོལ་ཏེ། ཟླ་བའི་དཀྱིལ་འཁོར་སྔར་བཞིན་རྒྱས་པར་འགྱུར། སླར་ཡང་བོད་ཟླ་བཞི་པའི་ཚེས་30་སྟེ་སྤྱི་ཟླ་དྲུག་པའི་ཚེས་10་རེས་གཟའ་ཕུར་བུའི་ཉིན་སྒྲ་གཅན་གདོང་གི་ནུབ་ཉིའི་ཕྱོགས་ནས་ཉི་མ་འགྲིབ་སྟེ། ཉི་མ་ཟླུམ་འཛིན་ཡོད་པ་ཁེ་ན་ཏའི་ལྷོ་རྒྱུད་སོགས་ས་ཆ་ཉུང་ཤས་ནས་མཐོང་ཐུབ། བྱང་ཨ་མེ་རི་ཀ་དང་ཡོ་རོབ། ཨེ་ཤེ་ཡ་སོགས་ཀྱི་རྒྱལ་ཁབ་ནས་ཉི་མ་ཆ་འཛིན་མཐོང་བར་འགྱུར། ཀྲུང་གོའི་ཤར་རྒྱུད་ཉི་མ་ནུབ་སྔ་བའི་ས་ཆ་ནས་མཐོང་དཀའ། པེ་ཅིན་དུ་ཆུ་ཚོད་19་དང་སྐར་མ་29་དང་། མཁར་སྔོན་པོར་ཆུ་ཚོད་19་དང་སྐར་མ་31། ཤི་ཨན་དུ་ཆུ་ཚོད་19་དང་སྐར་མ་47། ཁྲིན་ཏུར་ཆུ་ཚོད་20་དང་སྐར་མ་2་ཡས་མས་ལ་འཛིན་འགོ་བརྩམས་ཏེ་བཅུ་ཆ་གཅིག་ནས་གསུམ་བར་འགྲིབ་མོད། ཉི་མ་འཛིན་བཞིན་དུ་ནུབ་པར་འགྱུར་བས་ཡོངས་སུ་གྲོལ་བ་སོགས་མཐོང་བར་མི་འགྱུར། ལྷ་སར་ཆུ་ཚོད་20་དང་སྐར་མ་33་ཐོག་འཛིན་འགོ་རྩོམ་པ་དང་། ཆུ་ཚོད་20་དང་སྐར་མ་42་ཐོག་འགྲིབ་པའི་མཐར་ཐུག་སྟེ། བཅུ་ཆ་གཅིག་མ་ཟིན་ཙམ་འགྲིབ། ཆུ་ཚོད་20་དང་སྐར་མ་52་ཐོག་སླར་སོ་བར་འགྱུར་བ་སོགས་ཉི་མ་མ་ནུབ་གོང་དུ་མཐོང་ཐུབ་ཙམ་འདུག་པས། སྐབས་དེར་ས་ཕོ་ལ་གཞིགས་ཏེ་བརྟག་དཔྱད་ཡོད་པ་ཞུ། སླར་ཡང་བོད་ཟླ་དགུ་པ་ཕྱི་མའི་ཚེས་15་སྟེ། སྤྱི་ཟླ་11་པའི་ཚེས་19་རེས་གཟའ་པ་སངས་ཉིན་གྱི་ཆུ་ཚོད་15་དང་སྐར་མ་18་ཐོག་སྒྲ་གཅན་གདོང་གི་བྱང་ཉི་ཤར་གྱི་ཕྱོགས་ནས་ཟླ་བ་འགྲིབ་འགོ་རྩོམ་པ་དང་། ཆུ་ཚོད་17་དང་སྐར་མ་4་ཐོག་འགྲིབ་པའི་མཐར་ཐུག་སྟེ་བཅུ་ཆ་དགུ་ལྷག་ཙམ་འགྲིབ་པར་འགྱུར་ཡང་། འདི་ཕྱོགས་ནས་སྐབས་དེར་ཟླ་བ་འཆར་མེད་པས་མི་མཐོང་། ཤར་ལྷོའི་ཁྱད་པར་གྱིས་ཟླ་བ་ཤར་སྔ་བའི་ཤར་རྒྱུད་དང་དབུས་རྒྱུད་དུ་གནས་པའི་ས་ཆ་ཁག་ནས་རིམ་བཞིན་ཟླ་བ་འཛིན་བཞིན་དུ་འཆར་ཡོང་བ་མཐོང་བར་གྱུར། མཐར་ཆུ་ཚོད་18་དང་སྐར་མ་47་ཐོག་ནུབ་ཀྱི་ཕྱོགས་ནས་ཡོངས་སུ་གྲོལ་ཏེ། ཟླ་བའི་དཀྱིལ་འཁོར་སྔར་བཞིན་རྒྱས་པར་གྱུར་མོད། ལྷ་སར་ཟླ་བ་འཆར་བའི་དུས་ཚོད་ནི་དེ་ཉིན་གྱི་ཆུ་ཚོད་18་དང་སྐར་མ་58་ཡས་མས་ཡིན་པས་ཟླ་འཛིན་མཐོང་བར་མི་འགྱུར་རོ། སླར་ཡང་བོད་ཟླ་དགུ་པ་ཕྱི་མའི་ཚེས་30་སྟེ་སྤྱི་ཟླ་12་ཚེས་4་རེས་གཟའ་སྤེན་པའི་ཉིན། སྒྲ་གཅན་མཇུག་གི་ཉི་མའི་དཀྱིལ་འཁོར་འགྲིབ་སྟེ་ཉི་མ་ཧྲིལ་འཛིན་ཡོད་པ་སའི་གོ་ལའི་ལྷོ་སྣེ་དང་ལྷོ་ཨ་ཧྥེ་རི་ཀ་ནུབ་རྒྱ་མཚོ་ཆེན་པོའི་ལྷོ་རྒྱུད་ནས་མཐོང་ཡང་། འདི་ཕྱོགས་ནས་ཆ་འཛིན་ཙམ་ཡང་མཐོང་བར་མི་འགྱུར་རོ།